བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་རྒྱ་གར་རྒྱལ་ཡོངས་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་བཞིན་ལོ་སྔོན་མའི་སྤྱི་ཟླ་11པའི་ཚེས་22ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་འཕགས་བོད་ས་མཚམས་འབུམ་ལ་ས་གནས་ནས་དབུ་འཛུགས་གནང་སྟེ། རྒྱ་གར་ནང་གི་མངའ་སྡེ་ཁག་20ལྷག་གི་རྒྱལ་ས་དང་གྲོང་ཁྱེར་ཆེ་ཁག་ནང་ཀི་ལོ་མི་ཊར་ཁྲི་2ལྷག་སྐོར་སྐྱོད་གནང་བ་དང་། སྤྱི་ལོ་2025སྤྱི་ཟླ་དང་པོའི་ཚེས་22ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་འབྱོར་ཏེ་མཇུག་བསྡོམས་མཛད་སྒོ་དང་འབྲེལ་གསར་འགོད་གསལ་བསྒྲགས་ཤིག་གནང་སོང་། དེ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་བོད་དོན་ལས་འགུལ་དེའི་དམིགས་ཡུལ་དོན་ཚན་གསུམ་ཡོད་པ་ནི། དང་པོ་བོད་ནང་རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་དེ་འཕྲལ་དུ་མཚམས་འཇོག་དགོས་པ་དང་། གཉིས་པ། རྒྱ་གར་གྲོས་ཚོགས་ནང་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་རྒྱལ་ཁབ་ཅིག་ཡིན་པར་ངོས་འཛིན་གྱིས་གྲོས་ཆོད་གཏན་ཕབ་གནང་རྒྱུ་དང་། གསུམ་པ། བོད་དེ་བཞིན་འཛམ་གླིང་གི་སྣེ་གསུམ་པ་ཡིན་པའི་ཆ་ནས་ད་ཆ་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ལ་གཏོར་བཤིག་དང་སྣོད་བཅུད་ལ་ཉེན་ཁ་བཟོ་བཞིན་ཡོད་དུས་འཛམ་གླིང་མི་མང་ནས་དེར་དོ་སྣང་དང་རྒྱབ་སྐྱོར་གནང་རྒྱུ་སོགས་ཡིན་པ་གསུངས་སོང་། བོད་དོན་འཐབ་རྩོད་ཀྱི་ཐོག་ལ་དཀའ་ལས་རྒྱག་དགོས་ང་ཚོའི་ལས་འགན། བོད་དོན་འཐབ་རྩོད་ཀྱི་ཐོག་ལ་དུས་ཚོད་བཏོན་དགོས་ཀྱི་ང་ཚོའི་ལས་འགན། བོད་དོན་འཐབ་རྩོད་ཀྱི་ཐོག་ལ་བློས་བཏང་དགོས་ཀྱི་ང་ཚོའི་ལས་འགན། སོང་ཙང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་བློས་གཏོང་ཆེན་པོ་ཞིག་བྱས་པའི་ཐོག་ནས་འགན་ཆེན་པོ་ཞིག་འཁྱེར་བའི་ཐོག་ནས་ཀྱི་ད་རེས་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཆགས་ཀྱི་ཡོད་ཟེར་ཞུ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་མུ་མཐུད་རྒྱ་གར་རྒྱལ་ཡོངས་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ཟླ་བ་2རིང་ལམ་བར་དུ་ཆར་རླུང་དང་གནམ་གྲང་བའི་གནམ་གཤིས་རྐྱེན་པས་དཀའ་ངལ་དང་། སྦག་སྦག་བརྡབ་སྐྱོན་བྱུང་བ། ལུས་ཀྱི་འཕྲོད་བསྟེན་གྱི་དཀའ་ངལ་སོགས་འཕྲད་ནའང་ཉིན་གཅིག་མ་ཆད་པར་བོད་དོན་འཐབ་རྩོད་བསམ་བློ་བཞག་ནས་དཀའ་ངལ་གདོང་ལེན་བྱས་པའི་ཐོག་ནས་ལས་འགུལ་མདུན་སྤེལ་བྱས་ཡིན་ཞེས་འགྲེལ་བརྗོད་གནང་སོང་། དེ་རིང་འདིའི་ལས་འགུལ་འདིའི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་ད་ལན་དེ། བོད་ནང་ལོགས་བཞུགས་པའི་གཞིས་བཞུགས་སྤུན་ཟླ་རྣམ་པ་ཚོ་ལ། ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་རིགས་གཞོན་སྐྱེས་ཚོ་ག་དུས་ཡིན་ནའི་ཀྱི་རྣམ་པ་ཚོ་དྲན་པ་བརྗེད་མེད་ཟེར། ཇི་སྲིད་ཀྱི་བར་དུ་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་དེ་སྲིད་དུ་ཡང་ང་ཚོའི་ངོས་ནས་ཀྱི་དཀའ་སྤྱད་འབད་བརྩོན་བྱས་ཤིང་། གཞིས་བཞུགས་བོད་མི་ཚོས་ཀྱི་ཡིད་ཆེས་དང་རེ་བ་བྱས་པ་ནང་བཞིན་གྱི་ཐོག་ནས་ཀྱི་ང་ཚོའི་ལས་འགན་སྒྲུབ་ཡ་ཡིན་ཟེར་ཏེ་དེ་རིང་འདིའི་སྡིངས་ཆ་འདིའི་ཐོག་ནས་ཀྱི་ཆོད་སེམས་བརྟན་པོ་ཞིག་གི་ཐོག་ནས་ང་ཚོའི་ངོས་ནས་ཀྱི་བོད་ནང་ལོགས་བཞུགས་པའི་བོད་མི་ཚོ་ལ་བརྡ་ལན་ཕུལ་འདོད་བྱུང་། དགྲ་བོ་རྒྱ་དམར་གཞུང་ལ། ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་གྱི་བར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་གཙོས་པའི་ང་རང་ཚོའི་བོད་དོན་འཐབ་རྩོད་བྱེད་མཁན་བོད་དོན་ལས་འགུལ་བ་རེད། བོད་དོན་རྒྱབ་སྐྱོར་བའི་ཐོག་ནས་ཀྱི་ང་ཚོས་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན་ཟེར་ཏེ་དགྲ་བོ་རྒྱ་དམར་གཞུང་ལ་སྡིངས་ཆ་འདིའི་བརྒྱུད་ནས་ཀྱི་ང་ཚོའི་ངོས་ནས་ཀྱི་བརྡ་ལན་ཕུལ་གཅིག་ཡིན། རྩ་བའི་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་ཁྱོན་མི་གྲངས་16ཡོད་པ་དང་། ལས་འགུལ་མཐའ་མའི་མཇུག་བསྡོམས་མཛད་སྒོའི་སྐབས་སུ་སྐུ་མགྲོན་གྱི་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་སྤྱིའི་སྤྱི་ཁྱབ་དྲུང་ཆེ་པང་ཀཇ་གོ་ཡལ་ལགས། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་ཡི་འབྲེལ་མཐུད་པ་སྐུ་ཞབས་སུ་རེན་དར་ཀུ་མར་ལགས། ལྡི་ལིར་བཅའ་བཞུགས་གསར་འགོད་པ་རྒན་གྲས་དང་བོད་གནས་མཁས་པ་སྐུ་ཞབས་བི་ཇེ་ཀ་རན་ཏི་ལགས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་མཉམ་ཞུགས་གནང་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་སྟོན་ནས་སྙན་སྒྲོན་ཞུ་གི་ཡོད།